འབོར་ཆེན་རྡོ་རྗེ་འཆང་གི་ཚེས་པའི་དུས་ཆེན་རེད་ལ། ད་རེས་དགའ་ལྡན་ལྔ་མཆོད་ཡིན་པ་རེད། དེ་ཙང་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་དུས་བཟང་ཁྱད་པར་ཅན་དང་སྟབས་བསྟུན་ནས། དེ་ནས་བླ་མ་གསང་འདུས་སྡོམ་པ་བཞི་དབང་གི་དབང་འདོན་ཡག་བྱས་འདུག་ཟིན། ཨ་ནི་ད་སྤྱིར་བཏང་སངས་རྒྱས་ཚང་མ་རོ་གཅིག་པ་རེད། གང་སོང་རེད་ཅིག་མཁྱེན་པ་ལ་ཆེ་ཆུང་དང་། ཐུགས་རྗེ་ལ་ཉེ་རིང་དང་། ནུས་པ་ལ་ཡང་མགྱོགས་བུལ་གྱི་ཁྱད་པར་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་རང་རང་སོ་སོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཨ་ནི་ཁྱད་པར་གསལ་པོ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་པ་ཚོ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་རེད། བྱས་ནས་ཨ་ནི་གུ་རུ་རིན་པོ་ཆེ་ལ་ཡང་ད་དམིགས་བསལ་གྱི་ལས་དང་སྨོན་ལམ་གྱི་འབྲེལ་བ་ཁྱད་པར་ཅན་ཡོད་པ་ཅིག་འདུག་ཡིན་པ་རེད། དེ་ཡིན་དུས་ཙང་ནས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་ཡག་དེ་ཡང་གུ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དར་བ་རེད། གུ་རུ་རིན་པོ་ཆེ་མ་ཕེབས་ན་བོད་ཀྱི་ལྷ་སྲིན་སྡེ་བརྒྱད་དེ་འདྲའི་གི་གང་སོང་རེད། ད་ཆོ་འཕྲུལ་སྣ་ཚོགས་བསྟན་བྱས་གང་ལྟར་བསྟན་པ་སྲ་བརྟན་ཞིག་ཚུགས་ཐུབ་ཡག་མེད་པ་ཡིན་པ་རེད། གུ་རུ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ནག་ཕྱོགས་ཐམས་ཅད་བཏུལ། དཀར་ཕྱོགས་ཐམས་ཅད་ལ་ཡང་དཀར་པོ་དམ་བཞག་གནང་། དེ་འདྲས་བྱས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཡག་བྱུང་བ་རེད། བར་དུ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་དེ་སངས་རྒྱས་ཀྱི་བསྟན་པ་ཡུན་རིང་པོར་ཡང་གནས་ཐུབ་ཡག་དེ་ཡང་ཨ་ནི་གུ་རུ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། བོད་ཀྱི་ཆོས་སྐྱོང་རྒྱལ་པོའི་གཉེན་གཅིག་པུ་ཟེར་ནས་གསུངས་པ་རེད། ཟེར་ན་འདི་འདྲ་ཡིན་དུས་ཙང་ནས་གུ་རུ་རིན་པོ་ཆེ་ཐུགས་རྗེ་ལ་བརྟེན་ནས་བྱུང་བ་རེད། ད་ལྟ་ཡིན་ན་ད་ལྟ་ང་རང་ཚོ་དུས་ཚོད་ཧ་ཅང་གི་གཉན་འཕྲང་ཅན་འདིའི་སྐབས་ལ་ཡིན་ན་ཡང་སངས་རྒྱས་གཞན་ལས་ཐུགས་རྗེ་མྱུར་བ་དེ་ཨ་ནི་གུ་རུ་རིན་པོ་ཆེ་ཡིན་པ་རེད། ཟེར་ན་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་རོགས་ཀྱི་སྤྱི་པའི་དོན་དག་ལ་ཡིན་ནའི་རེད། སྒེར་སོ་སོའི་དོན་དག་ལ་ཡིན་ནའི་རེད། དེ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ན། ཨ་ནི་སངས་རྒྱས་གཞན་ལས་ཐུགས་རྗེ་འཇུག་པ་ལྷག་པར་དུ་མྱུར་བ་ཡིན་པ་ཅིག་ད་ཁོ་རང་ཁ་སོ་ར་གསལ་པོ་ཞེ་དྲག་ཡིན་པ་རེད། ཟེར་ན་འདི་འདྲའི་ཡིན་ཙང་གུ་རུ་རིན་པོ་ཆེ་ལ་ཡང་གསོལ་བ་བཏབ་ཡ་འདི་དཔེ་གལ་ཆེན་པོ་འདུག་ཨ་ནི་ད་ད་རེས་འདི་སྡོམ་པ་བཞི་དབང་ཟེར་ནས་གུ་རུ་རིན་པོ་ཆེ་གི་ད་དབང་རེད། ཨ་ནི་དེ་ལ་ཡང་ད་ག་རེ་དགོས་རེད་ཟེར་ན། ཨ་ནི་གལ་ཆེ་ཤོས་དེ་མ་གཞི་དབང་ཞུས་དུས་ཙམ་ཐོག་མ་སེམས་བསྐྱེད་གསལ་འདེབས་ནས་བཟུང་སྟེ། ཨ་ནི་མ་གིའི་ད་བསྔོ་བ་སྨོན་ལམ་གྱི་བར་དུ་ལ་ཡང་དམིགས་རྣམ་སྐྱོང་དགོས་ཚང་མ་དཔེ་གལ་ཆེན་པོ་རེད། དེ་ཡིན་ནའི་ད་གལ་ཆེ་ཤོས་མི་འདྲ་བོ་ཞིག་ཡིན་ན་སྲོག་དང་འདྲ་བ་དེ་ག་རེ་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡིན་པ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་མེད་ན་ཨ་ནི་གཞན་པའི་གི་ཅིག་ལྷ་བསྐུལ་ཡ་དང་སྔགས་བཟླ་ཡ་ལ་སོགས་པ་ཅིག་ཟབ་ཟབ་པོ་མང་པོ་བྱས་པ་ཡིན་ན་ཡང་དེ་ཙམ་གྱིས་ནུས་པ་ཐོན་པ་ཅིག་དང་། གོང་ནས་གོང་འཕེལ་དུ་འགྲོ་ཡ་དེ་དཀའ་ལས་ཁག་པོ་ཡིན་པ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་དེ་ཡོད་ན་ཨ་ནི་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཟེར་ན་ཚང་མ་ཆ་ཚང་མ་བྱུང་བ་ཡིན་ན་བྱང་ཆུབ་ཀྱི་སེམས་རྩ་བ་སྲོག་ཡོད་ན་ནི་འདི་ལ་སྲོག་ཡོད་ན་འདི་མང་པོ་བྱས་མ་ཚར་ནས་ནས་ཁོ་ཉམ་ཆུང་པོ་བྱས་ཏེ་བསྡད་དགོས་ཀྱི་ཡོད་པ་ཟེར་ན་དཔེ་དེ་བྱང་ཆུབ་ཀྱི་སེམས་ཟེར་ང་ཚོ་མི་དེ་ལ་སོང་ན་སྲོག་དང་འདྲ་བ་དེ་ཡིན་པ་རེད། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་ནི་ག་འདྲ་ཞིག་དགོས་རེད་ཟེར་ན། འདི་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་ཐམས་ཅད་ང་རང་ཚོ་ནི་སྐྱེ་བ་སྔ་ཕྱི་སྐྱེ་དགོས་ཀྱི་ཡོད་རེད། སྐྱེ་བ་འདི་གཅིག་པོ་མ་རེད། དེ་ནས་ཐོག་མ་མེད་པའི་དུས་ནས་བྱས་ནས་ད་ལྟ་བར་དུ་སྐྱེ་བ་གྲངས་མེད་པ་བསགས་པ་ཡིན། ད་དུང་ཡིན་ན་ཇི་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱེ་བ་ལུ་གུ་རྒྱུད་ནས་ལེན་ཡ་བྱས་ཐུབ་ཟིན་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་དུ་གཏོགས་ཚད་ཚང་མ་རོ་ང་རང་ཚོ་དང་ཕ་མ་ལ་སོགས་སྤུན་མཆེད་ལ་སོགས་པ་དང་གང་ལྟར་དེ་འདྲའི་གི་འབྲེལ་བ་མེད་པ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་སྐྱབས་ཡ་དེ་ང་རང་ཚོའི་ལས་འགན་མ་སོང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ཅིག་ག་སོ་གཉེན་ཟེར་ཡ་མི་འདུག་དགྲ་ཟེར་ཡ་མི་འདུག་བར་མའི་འགྲོ་བ་ཟེར་ཡ་མི་འདུག་གང་ལྟར་ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པ་དང་། ཨ་ནི་བདེ་བ་ལ་འགོད་ཡ། དེ་འདྲ་གི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དུ་ཐོབ་ན་ཅི་མ་རུང་། ཅི་ནས་ཀྱང་ཐོབ་པར་བྱ་སྙམ་པའི་བསམ་པ་དུང་དུང་པ་ཞིག་སྐྱེ་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། དེ་འདྲའི་གི་ད་གནས་མཆོག་ཁྱད་པར་ཅན། དུས་གསུམ་གྱི་སངས་རྒྱས་ཐམས་ཅད་སངས་རྒྱས་སའི་རྡོ་རྗེ་གདན་ལ་ཡང་བྱང་ཆུབ་ཀྱི་སེམས་ཡུད་ཙམ་རེ་སྒོམ་ཐུབ་པ་ཡིན་ན་ཡང་ཨ་ནི་དཔེ་མ་སྲིད་པའི་ཕན་ཡོན་ཆེན་པོ་ཡོད་རེད། མ་གཞི་དགེ་བ་གང་བྱས་ན་ཡང་ཕན་ཡོན་མེད་པ་ག་བ་ཡིན། གང་བྱས་ན་ཕན་ཡོན་ཡོད་རེད་དེ། ཡིན་ན་ཡང་དགེ་བ་གཞན་གང་བྱས་པ་ལས་ཀྱང་བྱང་ཆུབ་ཀྱི་སེམས་བསྒོམས་ན་ཨ་ནི་ཕན་ཡོན་ཆེ་བ་ཡོད་རེད། ཚེ་འདི་འདྲ་ཡིན་དུས་ད་ཚང་མ་ལོག་པའི་བྱང་ཆུབ་ཀྱི་སེམས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཅི་ནས་ཀྱང་ཐོབ་པར་བྱ། ཐོབ་ན་ཅི།